ཨོ་ལགས་སོ། དེ་ནས་ད་ང་དེ་རིང་འདི་ཨོ་སི་ཁྲུ་ལི་གི་འདི་སིག་ནི་གི་ད་འདི་ཡང་ས་ཆ་མ་འདྲ་ད་ཐོན་འདུག་ང་རང་ད་ས་གི་ས་ཆ་མ་རེད། ཡིན་ན་དེ་རིང་འདི་ཞོགས་པ་ཁ་པར་ནང་ལྟ་དུས་ན་སིག་ནི་བོད་རིགས་མཐུན་ཚོགས་གི་གསལ་བསྒྲགས་ཅིག་བྱས་ཡོད་གི། ཐུགས་རྗེ་ཆེ། སིག་ནི་བོད་རིགས་མཐུན་ཚོགས་གི་འགན་འཁུར་ནས་ཐོག་ནས། ཁུར་བླངས་ནས་ཐོག་ནས། སང་ཉིན་ཟླ་7་པའི་ཚེས་8་རེས་གཟའ་ལྷག་པ་གི་ཉི་མ་སིག་ནི་གྲོང་ཁྱེར་ནང་གི་རྒྱ་ནག་གཞུང་ཚབ་ཁང་གི་སྒོ། བོད་རིགས་སྤུན་ཟླ་མང་པོ་ཟིག་མཉམ་འཛོམས་གི་ལས་འགུལ་རྒྱ་ཆེན་པོ་ཟིག་སྤེལ་གོ་གི། བཀའ་དྲིན་ཆེ། དེའི་ཐོག་དེ་མི་ཚད་གི་ད་འོང་ཚོགས་པ་མང་པོ་ཟིག་མཉམ་ཞུགས་བྱེད་དགོས་ས་རེད། ད་དུང་ཡིན་ན་བོད་རིགས་མཐུན་ཚོགས་མང་པོ་ཟིག་འདིའི་ཐོག་མཉམ་ཞུགས་བྱས། ང་ཚོ་སྤུན་ཟླ་མང་པོ་ཟིག་མཉམ་ཞུགས་བྱས། ཕ་གི་མི་མང་པོ་འཛོམས་མ་ཡིན་ན། ང་ཚོའི་ལས་འགུལ་གི་ངོ་བོ། ལས་འགུལ་གི་ཤུགས། ལས་འགུལ་རྒྱ་ཆེན་པོ་ཆགས་གི་རེད། ཨོ་དེ་དོ་དེ་ན། མང་པོ་ཟིག་འདིའི་ཐོག་མཉམ་ཞུགས་བྱས་ཡོད། བྱས་ཡ་ལ་རེད། ལགས་སོ། ད་ནི་ད་ང་ཚོ་སང་ཉིན་ནི་ཟླ་7་པའི་ཚེས་8་གཟའ་ལྷག་པ་ལ་སིད་ནི་གྲོང་ཁྱེར་ནང་ད་མང་པོ་ཟིག་འཛོམས་ཐུབ་གོ་རྒྱུ་རེད། སོ་སོ་ན་ཡིད་ཆེས་ཡོད། འཛོམས་དགོས་གི་རེད། ད་ངེས་པར་དུ་འཛོམས་དགོས་གི་རེད། དེའི་སྐབས་སུ་རྣམ་པ་ཚོ་སུ་ཡིན་ན་རྒྱལ་ཁབ་ཆེན་མོའི་རྒྱལ་དར་ད་ཁུར་དགོས་ཡིན་པ་རེད་བ། ཡིན་ན་དུ། དབྱུག་པ་དང་མཉམ་དུ་ཁུར་ར་དཔེ་གལ་ཆེན་པོ་འདུག་ཨ། དབྱུག་པ་མཉམ་དུ་ཁུར་ར་དུ་དཔེ་གལ་ཆེན་པོ་འདུག་ཨ། དེ་མིན་ན་རྒྱལ་བ་ཀུན་ཡང་འདྲ་བོ་དེ་འདྲ་བྱས་ན་ང་ཚོ་ཏག་ཏག་འགྲིག་གི་མི་འདུག་ཨ། དེའི་ཐོག་ཨ། ལགས་སོ། ད་སང་ཉིན་ང་ཚོ་འཛོམས་དུས་ན་འདི་ཡི་རྒྱལ་བ། འདི་ཡི་རྒྱལ་བ་ཁུར་གི་འདུག་ཨ། མ་འདི་འདྲ་མ་ཁུར་འདུག་འདི་ཡག་པོ་མི་འདུག་བོད་རྒྱལ་ཁབ་ཆེན་མོའི་རྒྱལ་དར་འདི། འདི་ཡ་འདི། མཉམ་དུ་ཁུར་ན་ཡག་པོ་འདུག་ཨ། ཡིན་ཁ་ཡིན་ན་དཔེ་ཡག་པོ་འདུག་ཨ། ཨོ་འདི་འདྲ་ཡོང་ན་ཡག་པོ་འདུག་ཨ། ད་གི་ཚང་མས་ཨོ་དེ་འདྲ་ཅིག་ཡག་ཏུ་མ་བརྗེད་འགྲོ། འདིའི་བརྙན་འདི་བརྒྱུད་སྐུར་མང་པོ་བྱེད་འགྲོ། ཡིན་ད་མིན་གི་ས་ཆ་འདི་ལ་བརྒྱུད་སྐུར་བྱེད་དགོས་གི་མ་རེད། འདི་ལ་བརྒྱུད་སྐུར་བྱེད་དགོས་གི་རེད་ཟེར་གྱི་མེད། འཛམ་བུ་གླིང་གི་སྤུན་ཟླ་སུ་ཟིག་ཡིན་ན། བོད་རིགས་སྤུན་ཟླ་སུ་ཟིག་ཡིན་ན་འདིའི་བརྙན་འདི་མཐོང་དགོས་གི་ཡོད། ངེས་པར་དུ་མཐོང་དགོས་གི་ཡོད། ག་རེ་ཟེར་ན། ང་ཚོའི་དཔའ་རྒོད་རང་བཙན་བློ་དགའ་ལགས་ཀྱི། ཨོ་ཡ། བློ་དགའ་རང་བཙན་ལགས་ཀྱི་མེ་སྲེག་བཏང་ནས་ང་ཚོའི་ཆེད་དུ། མི་རིགས་ཀྱི་ཆེད་དུ། རྒྱལ་ཁབ་ཀྱི་ཆེད་དུ་མེ་སྲེག་བཏང་ནས་ཉི་མ་ལྔ་དྲུག་ཟིག་འགྲོ་གི་ནོ་འདི་རེད། འདི་ལ་ཨོ་སི་ཁྲུ་ལི་སིག་ནི་ནས། སིག་ནི་བོད་རིགས་མཐུན་ཚོགས་ཀྱི་སྣེ་ཁྲིད་ཀྱི་ཐོག་ནས་འགན་འཁུར་ནས་ཐོག་ནས་སང་ཉིན་གཞི་རྒྱ་ཆེ་བའི་ལས་འགུལ་འདི་སྤེལ་གི་ཡོད་རེད། ཨོ་ཡ། འདི་ལ་སེམས་ན་མ་གོ་མ་ཐུབ་མེད་པའི་ཐོག་ནས་མཉམ་ཞུགས་བྱེད་རོགས་གྱིས། མཉམ་ཞུགས་བྱེད་རོགས་གྱིས།